རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་དེ་ནང་ང་ཚོ་ག་རེ་སྦྱང་གི་ཡིན་ཞུས་པ་ཡིན་ན། ང་ཚོ་cloud་ཡིན་ན་འདྲ་འདུག་ཡང་མིན་ན་ང་ཚོ་data center། ང་ཚོ་server་ལབ་ཀྱི་འདུག་བ། ད་ང་ཚོ་བོད་སྐད་ལ་ཞུས་པ་ཡིན་ན་ཁ་ཤས་ཀྱིས་དྲ་འཇོག་ལབ་ཀྱི་འདུག་དྲ་ཚིགས་འཇོག་གནས། ཡང་མིན་ན་རྒྱ་སྐད་ཐོག་ནས་ཞུས་པ་ཡིན་ན་服务器། ཨིན་ཇི་སྐད་ཐོག་ནས་ཞུས་ན་server་བྱས། ཨ་ནི་ད་འོ་འདི་གི་གལ་སྲིད་གསང་ཚིག་བརླག་པ་ཡིན་ན། ཨ་ནི་ང་ཚོ་གསང་ཚིག་འདི་ག་འདྲས་གཏོར་གྱི་ཡིན་པ་ཞུ་ཡ་ཞུ་ར། འོ་འདི་གང་ཞུ་ཡ་ཡིན། སྤྱིར་བཏང་འདི་ག་འདྲས་འགྲོ་སྟངས་འདི་ག་འདྲས་རེད་ཞུས་པ་ཡིན་ན། ཨ་ནི་འདི་ནང་ང་ཚོ་གོམ་པ་དང་པོ་དེ་ལ་ཡ། འདི་ང་ཚོ་སྤྱིར་བཏང་reboot་ལབ་ན་འདྲ་འདུག restart་ལབ་ན་འདྲ་འདུག་དོན་དག་གཅིག་པ་རེད། འདི་ཁོ་གློག་ཀླད་ཡ་ཁ་ཕྱེ། གློག་བཏང་བྱས་ཡ་ཁ་ཕྱེ་དེ་རེད། འདི་ཁ་ཕྱེ་དུས་ཙམ་པ་འདི་སྒང་ལ་ཡ་screen་ནག་པོ་འདྲ་ཞིག་ང་ཚོ་མ་སོང་ན་གཅིག་སླེབས་ཀྱི་རེད། ཁོ་རང་གི་kernel་མིང་གདམ་ཁ་ཡོང་རྒྱུ་ཞིག་སླེབས་ཀྱི་རེད། འདི་གདམ་ཁ་སླེབས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ང་ཚོ་འདི་ལ་ཡ་ག་རེ་བྱེད་དགོས་རེད་ལབ་ན། དེའི་རྗེས་ལ་E་ཞིག་ལེན་དགོས་རེད། ཨ་ནི་E་འདི་གི་དོན་དག་དེ་ག་རེ་ལབ་ཡོད་རེད་ཞུས་པ་ཡིན་ན། འདི་ལ་edit་ལབ་དགོས་རེད། ང་ཚོ་ཅིག་བཟོ་བཅོས་བརྒྱབ་བསྒྱུར་བཅོས་བཏང་ལབ་ཞུ་ར། འདི་བཟོ་བཅོས་བཏང་ལབ་དེ་དེ་ཚར་བའི་རྗེས་ལ་ང་ཚོ་ག་རེ་སླེབས་ཀྱི་ལབ་ཡིན་ན། འདི་ནང་ལ་ཡ་བྲིས་དུས་ཙམ་པ་ལ་ཡ་ང་ཚོ་མ་སོང་ན་ཡི་གེ་སྟར་པ་སྟར་པ་སྟར་པ་བྱས་ནས་མང་པོ་ཞེ་པོ་ཞིག་སླེབས་རེད། དེའི་ནང་ལོགས་ཀྱི་ཚིག་དེ་འདྲས་བྱེད་རྒྱུ་ཞིག་རེད། Linux་ཡོང་རྒྱུ་ཞིག་རེད། Linux་བྱས། འདི་དཀྱིལ་མ་ལ་ཡི་གེ་མང་པོ་རེ་ཞུ་རྒྱུ་ཞིག་རེད། སྤྱིར་བཏང་འདི་དོན་ཚང་མ་ག་རེ་ལབ་ན་kernel instruction་རེད། དེ་ལ་ང་ཚོ་འདི་ཞུ་ན་འགྲིག kernel instruction། kernel instruction་བྱས། ཨ་ནི་ད་འདིའི་ནང་ལོགས་ཀྱི་གལ་ཆེ་ཤོས་ཀྱི་ནས་ཆེ་ཤོས་དེ་ག་རེ་ཞུ་ཆགས་བསྡད་ཡོད་རེད་ལབ་ཡིན་ན། ཨ་ནི་འདི་གི་kernel་འདི་རྗེས་ལ་ཡ་ཨ་ནི་ང་ཚོ་མཚམས་མཚམས་R་ག་རེ་གཅིག་ལ་ཡ་ཚིག་ཤོད་རེད། འདི་ང་ཚོ་བསུབ་དགོས་རེད། འདི་ངས་ད་ལྟ་སྟོན་ཡ་བྱས། ཨ་ནི་ཅི་འདི་སྒང་ལ་ཡ་སྣོན་པ་ག་རེ་རྒྱག་དགོས་ན། ང་ཚོ་rd break་ལབ་ཞུ་ར། rd break console equal to tty1། འོ་དེ་འདྲས་ཞིག་བྲིས་པ་རེད། ད་འདིའི་དོན་དག་དེ་ག་རེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། ནམ་རྒྱུན་གྱི་གློག་ཀླད་དེ་ག་རེ་ཀམ་པིའུ་ཊར་དེ་ཁ་ཕྱེ་བ་ནང་དང་མ་ཕྱེ་རོགས་བྱེད། དེ་དཀྱིལ་མ་དེ་ལ་ཡ་གཅིག་break་བྱས་ནས་བཀག་རོགས་བྱེད། བཀག་བྱས་ཨ་ནི་འདི་ནང་ལ་ཡ་console་ལབ་དུས་ང་ཚོ་འདི་ནང་ལ་ཡ་screen་ད་ལྟ་དེ་འདྲས་ནག་པོ་ཞིག་སླེབས་ཀྱི་འདུག་ལ། འོ་དེ་འདྲས་ནག་པོ་ཞིག་སླེབས་ཀྱི་རེད། དེ་ང་ལ་ཡ་བཟོ་བཅོས་རྒྱག་ཡ་དང་དེ་འདྲས་ཀྱི་ལས་ཀ་བྱས་བེད་སྤྱོད་མང་པོ་ཞིག་ཡོད་རེད། འོ་དེ་ཁ་ཕྱེ་རོགས་བྱེད། འདི་ནང་tty1་ལབ་ཡིན་ན་འདི་རེད། དགོངས་མ་ཚོམ། ང་ཚོ་མ་སོང་ནས་screen་དེ་འདྲས་གཅིག་གཉིས་གསུམ་བཞི་མང་པོ་ཐོན་སྲིད་རེད། ཡིན་ནའི་ང་དང་པོ་དེ་སྟོན་རོགས་གྱིས་ལབ་ཞོར། དེ་གཉིས་པ་སྟོན་ནའི་འགྲིག་རེད། ཁྱེད་རང་གི་དེ་འདོད་མོས་འདྲ་བོ་ཞིག་རེད། འདི་མ་ཟད་པའི་ཡང་མཚམས་མཚམས་kernel་ནང་ལོགས་ལ་ཡང་ཁྱད་ཆོས་མ་འདྲ་བྱས་ནས་ཡང་མཚམས་མཚམས་1་དེ་བེད་སྤྱོད་མེད་པ་བྱས། གཉིས་པ་དེ་ལ་ཡང་ལས་ཀ་བྱེད་དགོས་ཡ་འདྲ་བོ་འདི་ཡོད་ར། འོ་དེ་བྱེད་དགོས་རེད། དེའི་རྗེས་ལ་ཡ་ད་ཁྱེད་རང་གིས་འདི་བཟོས་ཚར་གི་རེད་བ། བཟོས་ཚར་གྲུབ་པའི་རྗེས་ལ་དགོངས་མ་ཚོམ། འདི་ལ་ཡ་འདི་བྱེད་དགོས་རེད། ང་རང་ཚོ་དེ་Control plus X། འདི་Control X་ལབ་ན་ག་རེ་བྱས་ན་ང་ཚོ་འདི་ཡི་གེ་འདི་type་རྒྱག་ཡ་མ་རེད། འདི་ང་རང་ཚོའི་མཐེབ་གཞོང་ནང་ནས་མར་ལེན་དགོས་རེད། ལེན་དུས་ཙམ་པ་འདི་དོན་དག་དེ་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། ང་ཚོའི་འདི་ནང་གི་ད་ལྟའི་གི་ང་ཚོའི་འདི་instruction་། བཀོལ་སྤྱོད་གསར་ང་ཚོས་འདི་ནང་ལ་བཀོད་པ་ད་གསར་པ་བཏང་བཞག་ཡོད། སྐད་ཆ་གསར་པ་བཤད་བཞག་ཡོད། འོ་དེ་ཨ་ནི་ཉར་ཚགས་བྱེད་རོགས་བྱེད་ལབ་ཤོག་ཉར་ཚགས་བྱེད་ལས་ཀ་བྱེད་རོགས་བྱེད། འོ་དེ་ཞུ་དགོས། འདིའི་རྗེས་ལ་ཨ་ནི་ང་ཚོ་ག་འདི་ཞིག་སླེབས་རེད་ལབ་ན། ཡང་བསྐྱར་prompt་ཞིག་སླེབས་རེད། prompt་ནག་པོ་ཞིག་ད་འདི་ལ་ང་ཚོ་སྤྱིར་བཏང་བོད་སྐད་ཐོག་ནས་ཞུ་སྟངས་ཤེས་མ་སོང་། སྤྱིར་བཏང་ཨིན་ཇི་སྐད་ཐོག་ནས་prompt་ལབ་ཀྱི་རེད། དེ་ན་ནག་པོ་ཞིག་སླེབས་ཀྱི་རེད། ཡི་གེ་བྲིས་ས་འགྲོ་ཞིག་ཨ་ནི་ཡི་གེ་བྲིས་ས་དེ་སྒང་ང་ཚོ་ག་རེ་བྲིས་དགོས་རེད་ལབ་ན། mount། mount་ལབ་ན་སྤྱིར་བཏང་mount་ལབ་ན་བཞག་བཞག་ནའི་འགྲིག་གི་རེད། mount་ལབ་ན་བཞག་དུས་ཙམ་པ་ང་ཚོ་དེ་ནང་ལ་ཡ་དམིགས་ཡུལ་ནང་ལ་ག་རེ་དགོས་རེད་ལབ་ན། ཡིག་ཆ་འདི་འདི་གི་གནས་སྟངས་དེ་ཧ་གོ་དགོས་རེད། འདི་file་འདི་དཔེ་གལ་ཆེན་པོ་རེད། ཡིག་ཆ་འདི་གི་ག་རེ་ཞུ་དགོས་རེད་ལབ་ན། ང་ཚོ་གསང་ཚིག་འགྱུར་བ་བཏང་ཡས་འདྲ་བོ་དང་། དེ་ནང་མི་གསར་པ་བླུག་ཡས། མི་གསར་པ་དེ་ལ་ཆོག་མཆན་ཟེར་འགྲོ་ནས། འོ་འདི་འདྲ་མ་འདྲ་གནས་ཚུལ་མང་པོ་ཞེ་པོ་ཞིག་དེ་ནང་ཡོད་རེད། ད་འདི་ང་ཚོ་ཀམ་པིའུ་ཊར་གཞིར་བཟུང་བྱས་པ་ཡིན་ན་ང་ཚོ་གི་གསང་ཚིག་དེ་དྲན་པ་བརྗེད་ཙང་ང་ཚོ་ལག་པ་འཆང་ཡ་ཡོད་མ་རེད་བ། དེ་འདྲས་མེད་དུས་ང་རང་ཚོ་རང་གིས་ནི་ཀམ་པིའུ་ཊར་མེད་པ་བྱས་ང་རང་ཚོ་རང་གིས་འདི་ནང་ལ་ཡ་བཟོ་བཅོས་རྒྱག་དགོས་རེད། བཟོ་བཅོས་རྒྱག་དུས་mount་བྱས། mount་ནས་ག་རེ་གནས་སྟངས་ཧ་གོ་རེད། ཁོ་གི་གནས་སྟངས་ད་ཁོ་གི་གནས་སྟངས་ག་རེ། read write ཨ་ནི་execute་ལབ་ཤོག་རེད། འོ་དེ་ཚོ་ནང་ནས་ང་ཚོ་ལ་མ་མཐའ་ས་ལས་ག་རེ་དགོས་ལབ་ན་ང་ཚོ་read དང་write་དགོས། དེ་མེད་པ་བྱས་ཨ་ནི་ཡང་མཚམས་མཚམས་དེ་འདྲའི་གཅིག་པོ་ཡོང་སྲིད་རེད། ག་ལབ་རེད། ro་ལབ་ནས། ro་ལབ་ན་ག་ལབ་ན་read only། ཁྱེད་རང་གིས་ལྟ་ཡ་ཡོད་རེད་མ་གཏོགས་དེ་ན་འགྱུར་བ་བཏང་ཡ་ཡོད་མ་རེད། ད་ང་ཚོ་གསང་ཚིག་བསྒྱུར་དགོས་ཙང་ང་ཚོ་ཡིན་གཅིག་མིན་གཅིག་write་དེ་དགོས་རེད། བྱས་ཙང་གསང་ཚིག་བསྒྱུར་དགོས་ལྟ་ཡ་ཡིན་ཞིག་འདིའི་རྗེས་ལ་ག་རེ་བྱ་དགོས་རེད་ལབ་ན། གལ་སྲིད་ཁོ་read write་རེད་འདུག་ན་ཡིན་བཞག་བཞག་ན་འགྲིག་རེད། read write་མེད་པ་ཡིན་ན་ང་ཚོ་mount་བྱས། ང་ཚོ་ཨ་ནི་བརྗེ་པོ་རྒྱབ་རོགས་བྱས། ག་རེ་བརྗེ་པོ་རྒྱབ་རོགས་བྱས་ན་ང་ཚོ་remount་བྱས། ཁོའི་འདི་སྒང་ལ་ཡ་ཨ་ནི་read write་གི་ནི་permission་དེ་སྤྲད་རོགས་བྱས། ཨ་ནི་སུའི་སྒང་སྤྲད་རོགས་བྱས་ལབ་ན་ཡིག་ཆ་ཨ་ནི་འདི་སྒང་སྤྲད་རོགས་བྱས། ད་འདི་སྤྲད་ཚར་བའི་རྗེས་ལ་ག་རེ་བྱེད་ལབ་ན། ཨ་ནི་ཨ་ར་སོ་མོ་སོ་ནས་འདི་བྱེད་དགོས་རེད། ཀམ་པིའུ་ཊར་ནང་ལོགས་ལ་ཡ་password་བཟོ་བཅོས་རྒྱག་ཡ་གི་དབང་ཆ་ཡོད་རྒྱུ་གང་ཟག་ཡིག་ཆ་ཤོད་རེད། འདི་sysroot་དེ་ང་རང་ཚོས་བྱ་རེད། ད་ཀམ་པིའུ་ཊར་ཁ་ཕྱེ་དུས་ཙམ་པ་ཀམ་པིའུ་ཊར་ཁོ་རང་གི་ཡིག་ཆ་ཁ་ཕྱེ་རེད་མ་གཏོགས་ང་ཚོ་གི་ཁ་ཕྱེ་གི་མ་རེད་བ། བྱས་ཙང་ཀམ་པིའུ་ཊར་ལ་ཡ་ང་ཚོས་སྐད་ཆ་བཤད་བྱས། ཨ་ནི་change root། ཨ་ནི་སུའི་གི་ཅིག་ཁ་ཕྱེ་རོགས་བྱེད་ལབ་ན། ངའི་གི་ཅིག་ད་ལྟ་བཟོས་རྒྱུ་ཤོར་ར། འོ་འདི་ཁ་ཕྱེ་རོགས་བྱེད། འདི་ཁ་ཕྱེ་རོགས་བྱེད་ལབ་ད་ག་རེ་ཐོན་གི་རེད་ལབ་ན་ནི། ཨོ་ཁེ། ཁྱེད་རང་གི་ཅིག་ཁ་ཕྱེ་ཚར་སོང་། ད་ཁྱེད་རང་ག་རེ་བྱེད་ཡིན་ལབ་ན། ཡང་བསྐྱར་འགོ་ནས་ག་རེ་ཐོན་གི་རེད་ན། prompt གསར་པ་ཞིག་ཐོན་གི་རེད། prompt དེ་ང་ཚོ་ག་རེ་བྱེད་ལབ་ན། password བྱེད་རེད། འདི་password བརྗེ་པོ་བརྒྱབ། ཨ་ནི་ཁྱེད་རང་སུའི་password བརྗེ་པོ་བརྒྱབ་ཡིན། root བེད་སྤྱོད་བཏང་ཡིན་པས། ཡང་མིན་ན་user གཞན་པ་ཡོད་པས། འོ་དེ་སུ་བྱེད་ན་འགྲིག་རེད། ནས་འདི་མ་རེད། ད་ཚང་མ་མཉམ་དུ་བྲིས་མ་རེད། root ཡིན་ན་root གཅིག་པོ་བྲིས་རེད། username ཡིན་ན་username གཅིག་པོ་བྲིས་རེད། འོ་དེ་ག་རེ་ཡིན་པས་ནས་འོ་དེ་ཤོད་ར། ད་དེའི་རྗེས་ལ་ཡང་ང་ཚོ་ག་རེ་རེད་ལབ་ཡིན་ན། prompt བྱས་password དེ་ཐེངས་མ་གཉིས་བརྒྱབ་པའི་རྗེས། ཐེངས་མ་གཉིས་བརྒྱབ་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་དེ་མ་ད་ག་ལོག་རེད་དེ། ད་དེ་ལ་ཡ་ཁག་ཤོས་ཤིག་ད་ལྟ་ག་རེ་ལབ་ན། དེ་རིང་ཁ་སང་མི་མང་ཆེ་གིས་སྤྱིར་བཏང་མཁྱེན་གྱི་མ་རེད་ལབ་ནས་ཕལ་ཆེར་འདྲ་བོ་འདྲ་བོ་རེད། ངས་དེ་སྔོན་ལ་ཡ་ཤེས་མ་སོང་། ད་ཉེ་ཆར་རང་ཤེས་སོང་མ་གཏོགས། SELinux ལབ་ན་Security Enhanced Linux ལབ་ཡ་ཤོར་རེད། དེ་ནང་སྒྲིག་སྟངས་ཤོར་རེད། སྒྲིག་སྟངས་དེ་གི་བརྟེན་བྱས་ང་ཚོ་མ་སོང་ནས་སྒྲིག་ཡས་ཀྱི་དགོས་པ་དང་རྒྱུ་མཚན་ག་རེ་ལབ་ན། computer དེ་ལ་ཡ་བདེ་འཇགས་ཀྱི་སྒང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཞིག་ཁོས་རོགས་པ་བྱེད་ཐུབ་ཀྱི་ཡོད་རེད། དེ་སྒང་ངས་བརྙན་ཐུང་ལོགས་ཀ་བཟོ་གི་ཡིན། ཨ་ནི་འོ་དེ་SELinux དེ་འགྱུར་བ་བཏང་ཙང་ང་ཚོ་གསང་ཚིག་ཚང་མ་འགྱུར་བ་བཏང་དུས་ཙམ་པ་SELinux གི་ཡང་བེད་སྤྱོད་བཏང་ཡ་མེད་པ་བཟོས་ཤིག་རེད། དེ་འདྲའི་བེད་སྤྱོད་བཏང་ཡ་མེད་པ་མ་བཟོ་རོགས་བྱེད། ང་ཚོ་ལ་འགོ་ནས་ཁྱེད་རང་གིས་སྔོན་མ་ཡིག་ཆ་བྲིས་རྒྱུ་གི་དོན་ཚང་མ་relabel བྱེད་རོགས་བྱེད། Auto relabel། Auto relabel བྱེད་རོགས་བྱེད། འོ་དེ་བྱས་ཚར་བའི་རྗེས་ལ་ང་ཚོ་ག་རེ་འགྲོ་གི་རེད་ལབ་ན། ང་ཚོ་གི་ཨ་ནི་exit ཐེངས་མ་གཉིས་བྱེད་དགོས་རེད། Exit ལབ་ནས་ཐེངས་མ་འདུག་སེ་ང་ཚོ་tab བརྒྱབ་ནས་exit དང་པོ་དེ་ཨ་ནི་prompt དེ་ནས་མར་ཐོན་ཡ་བྱས། Exit གཉིས་པ་དེ་ང་ཚོ་prompt ཨ་མ་ཤོར་ར་དེ་མར་ཐོན་ཡ་བྱས། འོ་འདུག་སེ་འདུག་སེ་རེད། ད་དེ་དེ་ནས་ང་ཚོ་ཨ་ནི་གསང་ཚིག་དང་མ་སོང་ཚང་མ་འགྱུར་བ་བཏང་ཐུབ། འགྱུར་བ་བཏང་ཚར་བའི་སྐད་ཆ་རེད། ད་ཡིན་ནའི་ལས་ད་དེ་ང་ཚོ་སྒྲུང་བཤད་པ་འདྲ་བོ་ར། ད་ང་རང་སུ་མ་སོང་ཡིག་ཆ་ཨ་མ་རང་ལ་ལྟ་གི་ན་ར། འགྲོ་སྟངས་དེ་ཨ་མ་རང་འདུག་སེ་འགོ་བཙུགས། འགོ་བཙུགས་དུས་ཙམ་པ་ལ་ཡ་ཨ་ནི་དེའི་ནང་ལོགས་ལ་ཡ་འགྱུར་བ་བཏང་དུས་ཙམ་པ་ལ་འདུག་སེ་ཐོན་སོང་། དེ་elim། ཨ་ནི་དོན་ཚང་མ་kernel instruction བྱས་ཏེ་Linux ལབ་ཡ་ཞིག་འདུག Linux ལབ་ཡ་དེ་དེ་རྐུབ་འགྲོ། དེ་ལ་rd quiet ལབ་ཡ་ཞིག་འདུག་དེ་མེད་པ་བཟོས། ང་ཚོ་དེ་ལ་ག་རེ་འགྲོ་རྒྱབ་ཡ་ན་rd break བྱས། ཨ་ནི་console བྱས། ཨ་ནི་tty1 བྱས། ཨ་ནི་དེ་རྗེས་ལ་control X ལབ་མེད་འགྲོ། Control X ལབ། Okay, okay, okay བྱས། ད་དེ་རྣམ་པ་ལྷན་རྒྱས་ཚོས་གསལ་པོ་ཁོང་ཚོ་གཟིགས་ན་ཧམ། དེ་རྗེས་mount བྱས། ང་ཚོ་ཡིག་ཆ་དེ་རྩད་གཅོད་བཏང་ཡ་ར། sysroot དེ་དོ། Sysroot གི་གནས་སྟངས་ག་རེ་འདུག RO། RO ལབ་ན་ང་ཚོ་ག་ད་ཅི་ག་རེ་ཡིན་པ། Read only། Read only ཡིན་དུས་ཙམ་པ་ང་ཚོ་ག་རེ་འགྱུར་བ་བཏང་དགོས་ཡོད། Remount བྱས་རྗེས་འགྱུར་བ་བཏང་རྗེས་ག་རེ་བྱེད་དགོས་ཡོད་ལབ་ན། ཁོ་ལ་ཡ་read write permission སྤྲད་དགོས་ཡོད། སུ་ལ་སྤྲད་དགོས་ཡོད་ལབ་ན་sysroot ལ་སྤྲད་དགོས་ཡོད། འདི་རྗེས་ད་སྤྲད་ཚར་མེད་ལྟ་གི་ན་ང་ཚོ་mount བྱས་ཅིག་ལྟ་དུས། དེ་sysroot བྱས་RW དོ། Read write permission། Okay འགྲིག་འདུག་ད་འགོ་བཙུགས་དུས་པ་change root བྱས། སུ་ལ་change root སྤྲད་ཀྱི་ལབ་ན་sysroot ལ་ཡ་སྤྲད་རོགས་གྱིས། དེ་prompt བསྒྱུར་སོང་། Prompt ལབ་ན་འོ་འདིར། ཨ་ནི་switch དང་ཅིག་underscore root རེད་དོ། ད་ད་sh ལ་ཕྱིན་ལོགས་ཀ་ཞིག་དོ། འདི་ལ་password བྱས། འདི་ཅིག་ང་ཚོ་username སུ་ནས་འགྲིག་རེད། Root ལ་password བྱས་པ་རྐྱང་ཡིན། དེ་ལ་tibet123 བཞག་ཡིན། ངས་password tibet123 བཞག་ཡིན། Okay ཚང་མ་འགྲིག་སོང་། འགྲིག་པའི་རྗེས་ལ་ད་ང་ཚོ་SELinux དེའི་ཆེད་དུ་auto relabel ལབ་ཞིག་བཟོ་གི་ཡོད། Touch auto relabel། Okay འདུག་སེ་བྱས། དེའི་རྗེས་ལ་ཚར་བ་ད་ང་ཚོ་exit exit བྱས། ད་ཁོ་རང་རང་འགོ་བཙུགས་ཀྱི་རེད། ཨ་ནི་དེ་ཤུ་པོ་རུ་ལ་ཡ་བཙུགས་ཤུ་པོ་རུ་ངས་ཏིས་ཤིག་བརྙན་འདི་ཏིས་ཤིག་བཀག་ཤིག་ཡིན། ཐོན་ཤི་མ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བུ་ཕྲུག་སྐུ་ཁམས་བཟང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ། དེ་སྲིད་ན་root tibet བྲིས་སོང་། ད་འདི་ནང་ལ་གལ་ཆེ་ཤོས་ད་ཅི་ངས་ག་རེ་ནོར་ཤག་ལབ་ན། .audio ལབ་ཤོར་ར། དེ་labels ལབ་དུས་S ཁྱོན་ནས་མི་འདུག་ད། ད་སྤྱིར་བཏང་འདི་གི་command དེ་ཞིབ་ཞིབ་འདྲ་བོ་དེ་ད་ངས་འདི་ནང་ལ་ཡ་འོག་ལ་བརྙན་ཐུང་ནང་ལ་ཡ་བཀོད་བཞག་ཡིན། འོ་དེ་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི། ཨོ་ཁ་ལོ་རེད། དེ་བེད་སྤྱོད་བཏང་ན་འདི་ཚོ་པ་ལ་ཡ་ཨ་ནི་དཀའ་ངལ་མ་འཕྲད་པའི་རེ་བ་ཞེ་དྲག་ཡོད་ལགས་སེ། ཨ་ནི་ཞུ་མཚམས་དེ་རིང་ཞུ་མཚམས་དེ་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཆོག་ཤིག།